ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤེས་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པར་ལྟ་བ་ད། ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ཧ་ལས་པ་གི་འཇིགས་སུ་རུང་བའི་གི་ད་འབར་མདེལ་དེ་འདྲ་ཅིག་གཡུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཆེས་འཇིགས་སུ་རུང་བ་དང་། ཨ་ནི་ཀྱི་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན། འབར་མདེལ་རིགས་ནང་ལོགས་ནས་ད་སྔོན་ཐོན་ཆེ་ཤོས་ཅན་ཡིན་པའི་གི་ད་འདྲ་གི་ད་འབར་མདེལ་གྲངས་མང་ཅིག་ཡུ་ཁུ་རེན་གྱི་ཐོག་ལ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་རྒྱབ་ས་དེ་ག་ན་རེད་འདུག་ཟེར་ཙམ་པ། རྒྱབ་ས་དེ་འདྲ་ཡིན་ན་ད་ད་ལྟ་ཡུ་ཁུ་རེན་གྱི་ནུབ་ངོས་སུ་ལ་ཡོད་པའི་གི་ལི་ཝིབ་ལབ་ཡ་དེ་བྱས། ད་དེ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་འགྲོ་དུས་དེ་ཚོ་ཕར་ས་མཚམས་རེད་བསྡད་པའི་གི་དེ་འདྲ་ཅིག་ལ་ས་ཆ་ཕལ་ཆེར་ཆགས་བསྡད་ཡོད་བསམ་ཞིག་དེ་ནང་ལ་ད་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཆ་དེ་གི་ས་ཁུལ་ལ་དེའི་རྒྱབ་ནས་ད་དེའི་འབར་མདེལ་དེ་འདྲ་ཡིན་ན་ཅིག་ད་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གི་བཀག་ཐུབ་ཡ་གི་ཁོ་རང་ཚོ་ལ་དམིགས་བསལ་གྱི་མཚོན་ཆ་དེ་འདྲ་མེད་པ་དེ་འདྲ་ཅིག་བཤད་གི་འདུག་བ། དེ་ཡིན་ཙམ་པ་ད་དེའི་རྒྱང་ཐག་རིང་པོ་ནས་བལྟ་འོང་དུས་ནི་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གི་བརྡ་གཏོང་ཡ་དེ་འདྲ་ཡོད་རེད་བ། ད་བརྡ་གཏོང་ནས་དེ་ནས་སྙིང་རྗེ་ད་ཕ་ནང་ལ་ཡོད་པའི་གི་མི་མང་དེ་ཚོ་ཡིན་ན་ཅིག་ཡར་མར་ད་གོ་བའི་བྱེད་རྒྱུ་ཉེན་སྐྱོབ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་ས་རེད། དེའི་རྒྱབ་ནས་ད་འདི་ཧ་ལས་པ་གི་འཇིགས་སུ་རུང་བ་དེ་འདྲ་ཡིན་དུས་ཕ་ནང་ལ་གཏོར་རྒོལ་གཏོང་ད་མི་མང་པོ་ཤི་རྨས་གཏོང་ཡོད་པའི་གི་ཉེན་ཁ་ཡོད་ཚུལ་བཤད་བསྡད་འདུག་དེ་ད་ལྟ་གནས་ཚུལ་གསར་ཤོས་ཡིན་པའི་གི་ཆ་ནས་ནི་དམིགས་བསལ་གྱི་མི་གི་གྲངས་ཀ་འདི་འདྲ་ཤི་རྨས་གཏོང་དང་གཏོར་རྒོལ་འདི་འདྲ་གཏོང་ཡོད་པའི་གི་དམིགས་བསལ་གནས་ཚུལ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། འདི་ཡིན་པ་ཡིན་ནའི་ད་ཤེས་ཐུབ་ཀྱི་ཅི་དེ་ཅི་རེད་ཟེར་ན། འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་བརྒྱབ་ཡོང་དུས་གཞན་དང་མ་འདྲ་བ་གི་གཏོར་རྒོལ་ཧ་ལས་པ་གི་ཚབས་ཆེན་དང་། དེ་ནས་མི་མང་པོ་ཤི་རྨས་གཏོང་ཡོད་རྒྱུ་དེ་ད་ཅི་ཟེར་ཡོང་ངེས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལ་ད་ཅི་ཟེར་གི་རོགས་ཅིག་འབར་མདེལ་འདི་ག་རེ་གི་ཚན་པ་ནང་ལོགས་ཡོད་ཟེར་དུས་ཙམ་པ། ད་ཆེས་འཇིགས་སུ་རུང་བའི་གི་ད་ལྟ་ར་ཤི་ཡ་གི་འབར་མདེལ་གི་རིགས་ནང་ལོགས་ནས་ཧ་པར་སོ་ནིག་ལབ་ཡ་ཅིག་ཡོད་རེད་བ། ད་དེའི་གི་ནང་ལོགས་ལ་ཡིན་པའི་གི་འདི་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་བཏགས་རྒྱུ་དེ་ཀིན་ཛལ་མི་ཟལ་ལབ་ནས་གང་ལྟར་དེ་འདྲའི་ཅིག་བཏགས་གི་འདུག་ཨ་ནི་དེ་འདྲ་ཡིན་ན་ཨང་གྲངས་དང་ཁོ་རང་ཚོ་གི་དེའི་གི་རྟགས་ཅིག་ཡོད་རེད་བ། དེ་འདྲ་ཡིན་ན་KH-47M2་ལབ་ནས་དེ་འདྲའི་ཅིག་བཏགས་གི་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཅི་ཟེར་གི་རོགས་ཅིག་འབར་མདེལ་དེ་འདྲ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གྱི་ཆེས་འཇིགས་སུ་རུང་བ་དང་ར་ཤི་ཡ་གི་སྔོན་ཐོན་ཆེ་ཤོས་ཀྱི་འབར་མདེལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་དུས་དེ་ལོག་འདུག་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་གནམ་དམག་སྲུང་སྐྱོབ་ཚན་པ་གི་བཀག་ཐུབ་ཡ་གི་ད་ཁོ་རང་ཚོ་ལ་མཚོན་ཆ་དེ་འདྲ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཞིག་བསྡད་པ་ཅིག་རེད་འདུག་ད་འོ་ན་དེ་འདྲ་གི་འཇིགས་སུ་རུང་བའི་གི་མཚོན་ཆ་ཅིག་ཡིན་དགོས་པའི་གི་དེའི་གི་ད་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་འདུག་ཟེར་རྒྱུ་ཡོད་རེད་བ། ད་དེ་ཚོ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་ཡ་ཅིག་ད་རྒྱུ་མཚན་དེ་ག་འདྲ་རེད་ཟེར་དུས་ཙམ་པ། ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་ལོ་བཞི་པ་དེ་སླེབས་འགྲོ་ཡོད་རེད། ད་ཟླ་བ་འདིའི་གི་ཚེས་པ་24་སོང་བ་ཡིན་ན་ཁོ་གཉིས་བར་ལ་ལོ་བཞི་ཏག་ཏག་འཁོར་གི་ཡོད་རེད། དམག་འཁྲུག་བརྒྱབ་ནས། དེ་ཡིན་ཙམ་པ་ཁོ་གཉིས་བར་གྱི་དམག་འཁྲུག་འདི་ལ་ཡིན་ན་འཛམ་བུ་གླིང་གི་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་བའི་གི་རྗེས་ལ་ད་དམག་འཁྲུག་དུས་ཡུན་རིང་ཤོས་ཅིག་དང་ཆེས་སྡུག་ཤོས་ཅིག་ད་ཡིན་བསྡད་པ་ཟེར་གི་རེད་བ། ལྷག་པར་དུ་དུས་རབས་21་ནང་ལ་ད་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ཧ་ལས་པ་གི་དྲག་རྒོལ་དྲག་མོ་བྱས་བསྡད་པ་རེད། དེ་ཡིན་པ་ཡིན་ནའི་འདི་ལྟ་བུ་གི་ད་འབར་མདེལ་ཞེད་སྣང་ཚ་བོ་ཡིན་ན་ཧ་ལས་པ་གི་གྲངས་ཀ་ཉུང་ཉུང་མ་གཏོགས་ར་ཤི་ཡ་གིས་བེད་སྤྱོད་གཏོང་ཡོད་མ་རེད། རྒྱུ་མཚན་གཅིག་དེ། ཨ་ནི་འདི་ཚོ་བཟོ་དགོས་ན་ཧ་ལས་པ་གི་འགྲོ་སོང་ཆེན་པོ། འདི་ཚོ་དེ་ཨ་ནི་ཀྱི་འབར་མདེལ་འདི་ཚོ་གི་རིགས་དེ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དེ་ཙམ་གི་མང་པོ་གྲངས་མང་མེད་བསྡད་པ། ད་དཔེར་ན་འབར་མདེལ་གཞན་པ་དང་འཕུར་གྲུ་དེ་འདྲ་གི་རིགས། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཚོ་གི་འདི་གི་རིགས་མང་པོ་ཞེ་དྲག་རྒྱག་གི་ཡོད་མ་རེད། དེ་རྒྱག་པ་ཡིན་ན་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་གི་ཡོད་རེད། དེ་ཡིན་ཙམ་པ་འདི་འདྲ་གི་རིགས་མང་པོ་རྒྱག་ཡོང་དུས་ཙམ་པ་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱི་གི་ད་ཤི་བའི་ཆ་ནས་ཨ་ནི་ཀྱི་དམག་འཁྲུག་བརྒྱབ་ནས་བཙན་འཛུལ་བྱས་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་དང་རང་བཞིན་གྱི་འགལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་མཚོན་ཆ་འདི་འདྲ་རྒྱག་ཡོང་དུས་ཨ་ནི་དེ་ལས་སྤོབས་པའི་གི་རྒྱལ་སྤྱི་ནང་ལ་འཁྲིད་ཡོང་དུས་རང་བཞིན་གྱི་ཡང་འགལ་བ་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་རེས་ཀྱི་ཨ་ནི་འབར་མདེལ་རྒྱབ་རྒྱུ་གི་ཀིན་ཛལ་འབར་མདེལ་ལབ་རྒྱུ་འདི་གི་ཁྱད་ཆོས་དང་པོ་དེ་འདྲ་ཡིན་ན་ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་འདི་འདྲ་ཡིན་ན་མགྱོགས་མདེལ་གྱི་རིགས་ཟེར་གི་རེད་བ། རྒྱང་ཐག་རིང་ཙམ་འགྲོ་རྒྱུ་ཡོད་གི་བྷ་ལི་སི་ཊིག་མི་སའིལ་ལབ་ནས་ལོང་རེན་ཇི་ལབ་ཡ་འདི་གི་ཁོངས་གཏོགས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་བ། གཉིས་པ་དེ་ཆི་རེད་ཟེར་ན་ཁོ་གི་མགྱོགས་ཚད་ཅིག་ཡོད་རེད་པ། འདི་འདྲ་ཡིན་ན་ད་ལྟ་ཁོ་རང་ཚོ་གི་འབར་མདེལ་གི་རིགས་ཀྱི་མགྱོགས་ཚད་ཀྱི་བརྩི་ས་གི་མེཆ་10་ལོ་ནས་དེ་འདྲ་བརྩི་གི་ཡོད་ས་རེད། ད་དེ་ང་ཚོ་མགྱོགས་ཚད་ཀྱི་ཆུ་ཚོད་རེ་རེ་ནང་ལོགས་ལ་སྤྱི་ལེ་ག་ཚོད་འགྲོ་ཐུབ་མིན་བརྩི་ཡ་གྱུར་བ། Kilometer per hour ལོ་འདི་ཙམ་པ་ཆུ་ཚོད་རེ་རེ་ནང་ཆུ་ཚོད་གཅིག་ནང་ལ་ཨ་ནི་ཅིག་ཀི་ལོ་མི་ཊར་སྤྱི་ལེ་དེ་ག་ཚོད་འགྲོ་ཐུབ་ཀྱི་ཡོད་མེད་དེ་བརྩི་ཡོང་དུས་ཙམ་པ། ད་མེཆ་10་ལོ་འདི་ཙམ་པ་ཨ་ནི་ཆུ་ཚོད་གཅིག་ནང་ལོགས་ལ་སྤྱི་ལེ་འདི་ཚོད་འགྲོ་གི་འདུག 12350་ཐམ་པ། ཧ་ལས་པ་གི་ད་མགྱོགས་ཚད་མཐོན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཁྱད་ཆོས་ཡོད་དེ་འདུག་གསུམ་པ་དེ་ཆི་རེད་ཟེར་ན་འདི་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ཆི་ཟེར་གི་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་གི་དེ་འདྲ་ཡིན་དུས་ long range ལོ་ཡ། འདི་གི་རྒྱང་ཐག་རིང་པོ་འགྲོ་ཡ་གི་ཚད་གཞི་དེ་འདྲ་ཡིན་ན་ཨ་ནི་སྤྱི་ལེ་2000་ལྷག་ཙམ་ནང་ལོགས་ལ་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། ད་དེ་འདྲ་རྒྱག་ཐུབ་ཀྱི་ཡོད་པའི་གནས་ཚུལ་ཐོན་བསྡད་པ་ཅིག་རེད། ནི་དེ་གི་རྒྱུ་མཚན་ལ་བརྟེན་ནས་ད་རེས་དེ་འདྲ་ཡིན་ན་རྒྱལ་ས་དེ་ཡུ་ཁུ་རེན་གྱི་རྦད་དེ་ནུབ་ཕྱོགས་ངོས་ལ་བརྒྱབ་ཟེར་ཕོ་ལན་འགྲོ་དུ་སང་སང་འདྲ་བ་རེད། ནི་དུས་དེའི་རྫས་ཀྱི་ད་ཅི་ཟེར་གི་རེད་ཅིག་རྒྱང་ཐག་བར་ཐག་རིང་པོ་དེ་འདྲ་ལ་ད་ར་ཤི་ཡ་གི་འབར་མདེལ་དེ་གཡུག་དེ་གི་ནུས་པ་དེ་ཡོད་པ་ཟེར་གི་རེད་པ། དེ་ནང་འགྲོ་ཐུབ་པའི་དེ་འདྲ་གི་རེད་བསྡད་པ་ཆགས་བསྡད་ཤག་ད་བཞི་པ་དེ་ཆི་རེད་ཟེར་ཙམ་པ་འདི་ནང་ལ་ཨ་ནི་ཁོ་གི་འབར་མདེལ་ནང་ལོགས་ལ་ད་གཞན་པ་རྫས་དེ་འདྲ་བླུགས་ནས་ཁོ་ཁུར་དགོས་ཀྱི་ཡོད་རེད་བ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཕེ་ལོ་ཌི་ལབ་ནས་ད་འདི་ནང་ལོགས་ལ་ལྗིད་ཚད་ཀྱི་ཐོག་ནས་བཤད་ཡོང་དུས་ཀི་ལོ་480་ཐམ་པ་ཙམ་ཁུར་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ལྔ་པ་དེ་ཆི་རེད་ཟེར་ཙམ་པ་འདི་ནང་ལོགས་ནས་ད་འབར་མདེལ་གྱི་མགོ་ཏོ་དེ་འདྲ་བླུགས་དགོས་རེད་བ། ཝོ་ཧེ་ཌི་ལབ་ཡ། ད་དེ་འདྲ་ཡིན་ན་འཛམ་གླིང་ནང་ལོགས་ནས་ཡོངས་གྲགས་ཆེ་བའི་གི་འབར་མདེལ་གྱི་མགོ་ཏོ་དེ་རིགས་དང་ལྷག་པར་དུ་རྡུལ་ཕྲན་གྱི་མཚོན་ཆ་གི་མགོ་ཏོ་གི་རིགས་དེ་འདྲ་ཁུར་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་དྲུག་པ་དེ་ཆི་རེད་ཟེར་ཙམ་པ་འདི་འདྲ་ཡིན་ན་ད་ཆེས་ར་ཤི་ཡ་གི་ཆེས་སྔོན་ཐོན་ཆེ་ཤོས་ཀྱི་འབར་མདེལ་གྱི་རིགས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཡིན་ན་2018་ལོ་ལ་ཝ་ལ་དི་མེ་ཕུ་ཊིན་རང་གིས་ཅིག་དམིགས་བསལ་གྱི་འདི་ལ་ཆི་ཟེར་གི་རེད་དང་འདོད་དྲང་མོ་ཁྱོན་ནས་ཅིག་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གིས་འདི་ཆི་ཟེར་གི་རེད་ཅིག་གསར་གཏོད་བྱས་ཡོད་པ་ཟེར་གི་རེད་བ། དེ་རིགས་ཅིག་རེད་དེ་ཆ་2018་ལོ་དེ་ཡིན་ཙམ་པ་འདི་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་རིམ་པ་འདྲ་མ་སོང་ན་དྲུག་པ་དེ་6G་ལབ་ནས་ཡང་མིན་ན་sixth generation ལབ་ནས་དེ་འདྲ་གི་མིང་བཏགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་འདུག་དེ་ནས་བདུན་པ་དེ་ཆི་རེད་ཟེར་ན་འདི་གི་མཐོ་ཚད་ཀྱི་ཐོག་ནས་འགྲོ་ཡ་ཅིག་ཡོད་རེད་བ། ད་བར་སྣང་གི་ཐང་ལ་འགྲོ་འོང་དུས་ཙམ་པ་ད་ལྟ་ཕི་ཊི་ལབ་ཡ་ཚད་འཇལ་ས་འདི་གི་ཐོག་ནས་བཤད་འོང་དུས་ཙམ་པ་མཐོ་ཚད་དེ་འདྲ་ཡིན་ན་ཨ་ནི་59000་ཐམ་པ་གི་མཐོ་ཚད་དེ་འདྲ་ནང་ལོགས་ལ་འགྲོ་ཐུབ་ཡ་གི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འདུག་དེ་ཡིན་ཙམ་པ་ད་འདི་ཚོ་འདྲ་ཡིན་ན་ཨ་ནི་ད་རེས་འབར་རྫས་ཀིན་ཟལ་ལབ་ཡ་འདི་གི་ཆེས་འཇིགས་སུ་རུང་བའི་འབར་མདེལ་འདི་གི་ཁྱད་ཆོས་གཙོ་བོ་དེ་ཚོ་རེད་དེ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་རེད། དེ་ཡིན་ཙམ་པ་ད་འདི་འདྲ་གི་རིགས་ཨ་ནི་ཡུ་ཁུ་རེན་གི་ནང་ལོགས་ལ་ར་ཤི་ཡ་གི་རྒྱབ་རྒྱུ་འདི་འདྲ་ཡིན་ན་ཧ་ཅང་གི་དཀོན་པོ་ཡིན་པ་དེ་ད་རེས་དེ་འདྲ་ཡིན་ད་ཅིག་དཀོན་པོ་ནང་ལོགས་ནས་ཆེས་འཇིགས་སུ་རུང་བ་གཅིག་དང་ཡང་སྒོས་སུ་2026་ལོ་ནང་ལོགས་ནས་ཆེས་ཐོག་མ་གི་ད་འབར་མདེལ་འདི་རིགས་ཀྱི་རིགས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཚོ་ལ་ལྟ་རྒྱུ་དང་གཅིག་ད་ལྟ་ར་ཤི་ཡ་གི་མུ་མཐུད་ནས་ཡུ་ཁུ་རེན་ལ་དྲག་རྒོལ་བྱེད་རྒྱུ་དང་ད་ལྟ་ཁོ་གཉིས་བར་གི་ས་ཐོག་ནས་དམག་རྒྱབ་ཡ་དེ་ཚོ་གི་གནད་དོན་ལ་ལྟ་བ་ཡིན་ན་ཨ་ནི་གཅིག་ད་དེ་སྔོན་ཞི་འགྲིག་དེ་འདྲ་གི་ཐད་ཀྱི་ཨ་མི་རི་ཀ་དང་ཁོ་ཚོ་གསུམ་མཉམ་དུ་ཐད་ཀར་ཐེངས་མ་གཉིས་ཙམ་དེ་འདྲ་ཅིག་ཐུག་ག་བྱས་རེད། དེ་ཡིན་པ་ཡིན་ནའི་ད་ད་རུང་ཡིན་ན་ཅིག་དམག་འཁྲུག་འདི་མཇུག་སྒྲིལ་ཡག་གི་ཆི་ཟེར་གི་རེད་གོ་ཅིག་རྟགས་མཚན་འདྲ་ཅིག་ཡོང་གི་མེད་པ་མུ་མཐུད་ནས་ཅིག་འགྲོ་རྒྱུ་དང་ལྷག་པར་དུ་ར་ཤི་ཡ་གི་འཇིགས་སུ་རུང་བའི་གི་འབར་མདེལ་འདི་རིགས་རྒྱག་རྒྱུ་གི་ཐོག་ནས་ཡིན་ན་ཅིག་མུ་མཐུད་ནས་དམག་འཁྲུག་རྒྱག་ཤེས་རེད་མ་གཏོགས་པའི་གི་ཅིག་དེ་ལས་ཞི་འཇགས་འགྲོ་རྒྱུ་གི་གནས་བབ་ཅིག་ཡོང་ཁག་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་འདུག་འོ་དེ་ནས་ཡིན། ཐུགས་རྗེ་ཆེ།